འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་མང་པོ་ནང་ལ་གནས་ཚུལ་ཐོན་བཞིན་པ་དེ་ག་རེ་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་ངོས་ནས་ཤེས་རྟོགས་བྱུང་བ་ཅིག་ལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་དམག་དོན་དང་འབྲེལ་བའི་གི་ཧ་ལས་པ་གི་ད་ཅི་ཟེར་དགོས་རེད། གནས་ཚུལ་རྒྱབ་བཤད་ཟེར་ན་མི་འདུག་དེ་འདྲས་གཏོང་གི་ཡོད་པ་དང་། ལྷག་པར་དུ་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་རྩ་འཛིན་གསུམ་ཟིན་པ་དང་། དེ་བཞིན་གྱི་ནི་རྒྱལ་ཁབ་མང་པོ་ལ་ནི་ཀྱི་དམིགས་བསལ་གྱི་ཉེན་ཁ་བཟོ་སྲིད་པའི་གི་དེ་འདྲ་གི་གནད་དོན་ཆེ་ཁག་འགའ་ཡོད་བསྡད་པའི་གི་ཤེས་རྟོགས་བྱུང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེའི་ནང་ལོགས་ནས་གཙོ་བོ་གཅིག་འདྲ་ཡིན་ན་ནི་རྒྱ་གར་གྱི་གནད་དོན་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་25དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཁ་སང་ཕྱི་ཟླ་12ཀྱི་ཚེས་པ་24ཉིན་མོ་དེ་ལ་གོང་ཞུས་ལྟར་ཨ་མི་རི་ཀ་གི་ངོས་ནས་ཤེས་རྟོགས་བྱུང་བར་བྱས་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འབྱུང་འགྱུར་གྱི་ལོ་མང་པོ་ནང་ལ་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན། ད་དམག་དཔུང་དེ་རྒྱ་སྐྱེད་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཨ་ནི་ཤེས་རྟོགས་བྱུང་ཡོད་པ། དེའི་གི་རང་བཞིན་གྱི་ཨ་ནི་རྒྱ་གར་དང་དེ་ཚོ་གི་ཕྱོགས་ལ་ཉེན་ཁ་ཆེན་པོ་བཟོ་སྲིད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཀྱི་ཨ་མི་རི་ཀ་གི་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་ད་ཤེས་རྟོགས་བྱུང་བའི་གི་སྙན་ཐོ་ཟེར་ན་མི་འདུག་དེ་ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ལ་སྤྲད་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཅིག་རེད་བསྡད་འདུག་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་ཨ་ནི་ཁུངས་ལུང་རྒྱབ་རྟེན་ཟེར་ན་མི་འདུག་གང་ཚང་ཡོད་པའི་གི་དམ་དྲག་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་གི་འོག་ནས་ཨ་ནི་ཅིག་ད་རེས་ཀྱི་གནས་ཚུལ་འདི་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད། ཁོ་ཅིག་ཁོ་རང་ཚོ་གི་ད་རེས་ཀྱི་ཤེས་རྟོགས་བྱུང་བའི་གི་སྙན་ཐོ་འདི་འདྲ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འབྱུང་འགྱུར་གྱི་ལོ་མང་པོ་ནང་ལོགས་ད་ཀྱི་དམིགས་ཡུལ་ཅིག་ཁོ་རང་ཚོ་གི་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་རྩ་འཛིན་འདྲ་ཅིག་རྩ་འཛིན་དེ་ག་རེ་རེད་འདུག་ཟེར་ཙམ་པ། ད་རྒྱ་ནག་གི་རྒྱལ་ཁབ་ཟེར་རྒྱུ་འདི་ཡིན། ཨ་ནི་རྦད་དེ་ཁོ་རང་གསར་དུ་ད་རླབས་ཆེན་བཟོ་རྒྱུ་ཟེར་ཡོད་ཀྱི་རེད་བ། ད་ཨ་རི་གི་ཌོ་ནལ་ཊམ་གི་སྲིད་གཞུང་གི་འོག་ནས་བཤད་བསྡད་པའི་སྐྱིད་པ་འདྲ་ཅིག་རེད། ཨ་མི་རི་ཀ་དེ་གསར་དུ་རླབས་ཆེན་བསྐྲུན་རྒྱུ་ཟེར་ཡོད་ཀྱི་རེད་བ། འོ་དེ་འདྲ་བཟོ་ལྟ་འདྲ་ཅིག་ད་དབྱིན་ཇིའི་ནང་ལབ་པ་ཡིན་ན་Great Rejuvenation of Chinese Nation ལབ་ནས། ད་གང་ལྟར་དེ་འདྲ་ཅིག་གི་འོག་ནས་ཨ་ནི་ཀྱི་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་ཟེར་གི་རེད་བ། དེ་ཡང་ལོ་གྲངས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་2026ད་ཤར་ལ་ཉེ་བ་མ་རེད། དེ་ནས་བཟུང་ནས་ཨ་ནི་2049གི་བར་ལ་ད་དེའི་ནང་ལོགས་ལ་ཁོ་རང་ཚོ་རྩིས་བརྒྱབ་ནས་དམག་དཔུང་དེ་རྒྱ་སྐྱེད་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་སྙན་ཐོ་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་གི་ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ཙམ་མ་ཡིན་པ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཛམ་གླིང་གི་རྒྱལ་ཁབ་ཕྱི་མ་མང་པོ་ནང་ལོགས་ལ་ཁོ་རང་ཚོ་གི་དམག་གི་ལྟེ་གནས་དང་མཚོན་ཆ་དེ་འདྲ་ད་འགྲེམས་འཇོག་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཤེས་རྟོགས་བྱུང་ཡོད་པ་བཤད་གི་འདུག་ད་དེ་འདྲ་ཡིན་ན་མང་པོ་ཅིག་འདྲ་ཡིན་ན་ཨ་ཧྥེ་རི་ཀ་གི་གླིང་ཆེན་ནང་ལོགས་ཡོད་པའི་གི་རྒྱལ་ཁབ་དེ་ཚོ་ནང་ལོགས་གཙོ་གྱུར། དེ་བཞིན་གི་དབུས་ཤར་རྒྱལ་ཁབ་ནང་ལོགས་ཡོད་པ་གི་དེ་ཚོ་ནང་ལོགས་ལ་མང་པོ་ཅིག་གཙོ་གྱུར། ལྷག་པར་དུ་ད་ལྟ་གི་ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ད་ཕ་ཀི་སི་ཐན་ནང་ལོགས་ལ་ཨ་ནི་ཀྱི་དམིགས་བསལ་གི་ད་ཅིག་དེ་འདྲ་གི་ལྟེ་གནས་བཙུགས་རྒྱུ་ཙམ་མ་ཟད་པའི་གི་མཚོན་ཆ་མང་པོ་ཅིག་འགྲེམས་འཇོག་བྱས་ཟིན་པ་དང་ད་ལྟ་བྱེད་བཞིན་པའི་གི་དེ་འདྲ་གི་ཤེས་རྟོགས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ཡིན་དུས་འདི་གི་རང་བཞིན་གི་ཨ་ནི་རྒྱ་གར་གི་གནད་དོན་དེ་ཚོ་ལ་རང་བཞིན་གི་ཉེན་ཁ་ཆེན་པོ་ཅིག་བཟོ་རྒྱུ། ད་ཤེས་པའི་ཆ་ནས་རྒྱ་གར་དང་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་གི་ད་སྔོན་མ་གདོང་ཐུག་ཆེན་པོ་བྱུང་། དེ་ནས་འབྲེལ་བ་ཡག་པོ་མེད་ནས་དེ་ནས་ལོ་མང་པོ་གི་རྗེས་ལ་ད་ཁོ་གཉིས་ཀྱི་ཏོག་ཙམ་ཡར་འགྲོ་ཅིག་དང་2024ལོར་གྱི་འགོ་གཙོ་གཉིས་ཐུག་རྒྱུ་དང་། དེའི་རྗེས་ལ་2025ལོར་གྱི་ཁོ་རང་ཚོ་ཕར་ཚུར་མང་པོ་ཐུག་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་བྱུང་ནས། ཨ་ནི་ཁོ་གཉིས་ཀྱིས་ད་ད་ལྟ་བཤད་བསྡད་པའི་གི་ཨ་ནི་ཀྱི་ཅི་ཟེར་དགོས་རེད། ཁོ་ཅིག་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་གི་ཐོག་ནས་ཡིན་ན་རེད། ཐོངས་མཆན་ལག་ཁྱེར་སྤྲད་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ནས་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་ཀྱི་ཁོ་རང་སྐད་ཆ་བཤད་རྒྱུ་ཟེར་ན་རེད། ག་ད་གང་ལྟར་དེ་ཚོ་གི་ཐད་ནས་ཡར་རྒྱས་ཕྲན་བུ་འདྲ་ཅིག་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་སྔོན་མ་ད་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་1954ལོ་ལ་བཞག་པའི་གི་པང་ཆི་ལོ་ཡ་འདིའི་གི་གནས་སྟངས་བཟོ་ལྟ་འདྲ་ཅིག་སྲིད་ཇུས་འདྲ་བཟོ་ལྟ་འདྲ་ཅིག་གི་འོག་ནས་ཨ་ནི་ཅིག་ད་རྣམ་པ་ཅིག་ཐོན་གི་ཡོད་པ་ཟེར་གི་རེད་བ། ད་དེ་འདྲ་ཡིན་ན་ཨ་ནི་ཅིག་དེ་འདྲ་གི་ཁོ་རང་གཉིས་བར་གྲོས་མཐུན་འདྲ་ཅིག་ཡ་མཐའ་མ་དེ་ལ་62ལོ་མགོ་སྐོར་གཏོང་ནས་ཨ་ནི་དམག་བརྒྱབ་ནས་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ལ་མི་རེད། ཕམ་ཁ་ཆེན་པོ་ཅིག་ཉོས། ཨོ་དེ་ཡིན་ཙང་པ་ད་དེ་ནང་བཞིན་གྱི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ལྐོག་ཇུས་གོང་ནས་འགྲོ་བཞིན་པའི་གི་རྟགས་མཚན་འདྲ་ཅིག་ཐོན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ཅི་ཟེར་གི་རེད། ཁོ་ཅིག་གཙོ་བོ་གནད་དོན་བཞི་འདྲ་ཅིག་དང་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ ད་ཀྱི་ཁོ་རང་ཚོ་གི་ཁེ་ཕན་གཙོ་བོ་གསུམ་ད་གཙང་འཛིན་གྱི་ཐོག་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་གནད་དོན་བཞི་འདྲ་དེ་ག་རེ་རེད་འདུག་ཟེར་ཙང་མ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་གནད་དོན་གཙོ་བོ་བཞི་འདྲ་དེ་གཅིག་དེ་གང་ན་རེད་འདུག་ཟེར་ཙང་མ་ཨ་ནི་ད་ཐའེ་ཝན་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་2027གྱི་ཚུན་ཆོད་ལོ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་ཡིན་པ་ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་དང་འབྲེལ་བའི་གི་རྒྱ་སྐྱེད་གཏོང་བའི་གི་གནད་དོན་གཅིག་གཉིས་པ་དེ་འདྲ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་ཟེར་ནས་བཤད་བསྡད་དུས་ད་དེའི་ཚང་མ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་འོག་ལ་མེད་པ་མི་ནང་ལ་ཡོད་པའི་གི་ལྷོ་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་ནང་དེ་ནང་ལ་བདག་དབང་ཡོད་དེ་དེ་ད་དེ་ཚོ་མང་པོ་ཅིག་ཁོ་རང་ཚོ་གི་རབ་དང་རིམ་པ་གི་རྙོག་དྲ་བཟོ་བསྡད་པ་ལྷག་པར་དུ་ཧྥི་ལི་ཕིན་སི་རྒྱལ་ཁབ་ཟེར་ཡ་དེ་ཚོ་མཉམ་དུ་ལས་དེ་འདྲའི་རེད་ནི་རེད། ད་དེ་ཚོ་ད་ལྟ་རྩོད་གཞི་ཆེ་བའི་གི་མི་ནག་གླིང་ཕྲན་ཆུང་ཆུང་དེ་འདྲ་ཡོད་ལ་མེད་རེད། ད་དེ་ཚོ་རིགས་དེ་རྦད་དེ་བཙན་བཟུང་བྱེད་རྒྱུ་གི་དེ་འདྲ་གི་ད་དམག་དཔུང་གི་རྒྱ་སྐྱེད། དེ་དང་གཞན་དུ་གནད་དོན་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་གོང་ཞུས་ད་རྒྱ་གར་གྱི་གནད་དོན་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་དེ་ནི་ད་ལྟ་ད་རྒྱ་གར་གྱི་མངའ་ཁུལ་རེད་བསྡད་པའི་གི་ཨ་རུ་ན་ཅལ་པར་དེ་ཤི་ལོ་ཡ་འདིའི་གི་ད་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་ཙམ་མ་ཟད་པའི་གི་དེ་སྔོན་ཨ་ནི་ཀྱི་ཨ་རུ་ན་ཅལ་གྱི་བུད་མེད་དེ་འདྲ་ཅིག་ཕ་ནང་ལ་བཀག་ཉར་བྱས་ཡོད། ད་ཉི་མ་ཁ་ཤས་ནང་ལོགས་ལ་ཡང་རྒྱ་གར་གྱི་མི་གཅིག་བཀག་ཉར་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་བྱས་པ་མ་ཟད་པའི་གི་ཨ་ནི་ཨ་རུ་ན་ཅལ་པར་དེ་ཤི་ལོ་ཡ་འདི་ཨ་ནི་དེའི་རྒྱ་གར་གྱི་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་བྱས་བསྡད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེའི་ཨ་ནི་ཁོ་རང་ཚོ་གི་མིང་བཏགས་རྒྱུ་དེ་གཙང་ནང་ལོ་ནས་ད་ང་ཚོ་བོད་སྐད་ནང་ལ་ལབ་པ་ཡིན་ན་བོད་ལྷོ་ཟེར་ན་འགྲིག་གི་མི་འདུག་ད་གང་ལྟར་དེ་འདྲ་ཟེར་ནས་བཏགས་བསྡད་ཡོད་ར། བོད་ཀྱི་ལྷོ་ཕྱོགས་ལ་ཡོད་པའི་གི་ས་ཆ་ཅིག་ཡིན་པས། ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་དེ་བཙན་བཟུང་བྱས་བསྡད་པ་རེད་དེ། ཁོ་རང་ཚོ་གི་ཡིན་ཚུལ་བཤད་ནས་འཁྱོག་བཤད་བཤད་ནས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཁོ་རང་ཚོར་བདག་རྒྱུ་མ་གཏོགས་རྒྱ་གར་ལ་མི་བདག་ཚུལ་ཟེར་ནས་ད་དེ་མིང་བརྗེ་པོ་བརྗེ་བ་ཙམ་མ་ཟད་པའི་གི་རྦད་དེ་ཁོ་རང་ཚོ་ཡིན་པའི་གི་དེ་འདྲ་གི་འཁྱོག་བརྗོད་དྲང་མོ་ཅིག་བཤད་ཡོང་གི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི་ད་རྒྱ་གར་དང་ཨ་ནི་ཀྱི་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ཀྱི་ཡང་རྩོད་གླེང་དེ་ཇེ་ཆེ་འདྲ་ཅིག་རེད་མི་སོང་། ད་སྔོན་མ་འབྲེལ་བ་ཕྲན་བུ་ཅིག་ཡར་རྒྱས་སོང་ཡོད་ན་ཀྱང་ད་ཡང་གནད་དོན་དེ་འདྲ་གི་རྐྱེན་པས་ཀྱི་སྡུག་རུ་འགྲོ་གི་ཡོད་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ཨ་ནི་ས་ཆ་དེ་ཚོ་བཙན་བཟུང་བྱེད་རྒྱུ་རྒྱ་སྐྱེད་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེའི་གི་རྒྱུ་མཚན་ཅིག་རེད་བསྡད་པ། ད་བཞི་པ་དེ་ག་རེ་རེད་ཟེར་ཙམ་པ་ཡང་རྒྱ་གར་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རྙོག་དྲ་གཅིག་ཐུབ་ས་དེ་མི་ནང་ལ་ད་ཉི་ཧོང་གི་ད་ལྟ་གླིང་ཕྲན་ཁོ་རང་ཚོ་གི་བཤད་བསྡད་པའི་གི་སེན་ཁ་ཀུ་ལོ་ཡ་ཅིག་མི་རེད། ཨོ་ད་དེའི་གི་ཕྱོགས་ལ་ཨ་ནི་ཅིག་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་དེ་ཚོ་ཚུར་ཁོ་རང་ཚོ་གི་བཙན་བཟུང་བྱེད་རྒྱུ་འཆར་གཞི་བཀོད་ནས་གཙོ་བོ་གནད་དོན་ཡིན་འདི་བཞི་དང་འབྲེལ་བའི་གི་ད་རེས་ཀྱི་ཁོ་རང་ཚོ་གི་དམག་དཔུང་དེ་ཚོ་རྒྱ་སྐྱེད་གཏོང་གི་ཡོད་པ་ཟེར་གི་རེད་བ། དེ་ཚོ་གནད་དོན་གཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ལྟ་རྒྱ་གར་གྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་པ་ཀི་སི་ཐན་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཁོ་རང་ཚོ་གི་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་གི་དེ་འདྲ་ཡིན་ན་ད་སྙིང་རྗེ་མེད་པའི་གི་ཐོག་ནས་གདུག་རྩུབ་དྲག་པོ་གི་ངོས་ནས་དཔུང་འཇུག་བྱེད་རྒྱུ་ཟེར་ཡ་ཅིག་རོ། ད་དབྱིན་ཇི་ནང་ལབ་པ་ཡིན་ན་brutal force ལོ་ཡ། ད་དམག་དཔུང་རང་གི་བཙན་དབང་གི་ཐོག་ནས་ཨ་ནི་ད་ལྟ་གི་ཁོ་རང་ཚོ་གི་གནད་དོན་བཞི་འདི་ཚོ་ད་ཅིག་དམིགས་ཡུལ་ཟིན་རྒྱུ། དེ་འདྲ་གི་ཐོག་ནས་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་རྒྱ་གར་ཉེན་ཁ་གཅིག་ཡོང་རྒྱུ་དེ་ད་ལྟ་གི་ས་ཆ་ཕ་ནང་ལ་བཤད་བསྡད་པའི་གི་ཨ་རུ་ན་ཅལ་འདི་ནང་ལ་བཤད་བསྡད་པའི་གི་གནས་ཚུལ་དེ་ཙམ་མ་ཡིན་པ་པ་ཀི་སི་ཐན་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་པ་ཀི་སི་ཐན་གཉིས་བར་ལ་ཨ་ནི་གི་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་དང་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་ཕ་ནང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་དམག་གི་ལྟེ་གནས་བཙུགས་རྒྱུ་ཙམ་མ་ཟད་པའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་གི་ད་ལྟ་བརྙན་ཐུང་འདི་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་གནམ་གྲུ་དང་ཨ་ནི་འཕུར་གྲུ་ད་དེ་འདྲ་མང་པོ་ཅིག་པ་ཀི་སི་ཐན་ནང་ལོགས་ལ་འགྲེམས་འཇོག་བྱས་ཟིན་པ་དང་ད་རུང་ཡིན་ན་གཏོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་ལྟ་མཚོ་གི་ཐོག་ལ་འགྲོ་མཁན་གྱི་དམག་གི་གྲུ་གཟིངས་ཆུང་ཆུང་དེ་འདྲ་ཡོད་ས་རེད། ད་མི་ཁ་ཤས་ཁ་ཤས་འཛུལ་རྒྱུ་ཡོད་འདྲ་དེ་ལ་ཡོངས་གྲགས་ཐོག་ནས་ཧྥི་རི་གེ་ཊི་ལབ་ཀྱི་འདུག་བ། ད་དེ་འདྲ་བཞི་ཙམ་གྱིས་ད་ལོ་10་མ་ཟིན་ཙམ་ནང་ལོགས་ལ་ཨ་ནི་ཅིག་པ་ཀི་སི་ཐན་ནང་ལོགས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཤག་དེ་དང་མཉམ་དུ་འཕུར་གྲུ་འདྲ་ཡིན་ན་དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་གི་འདི་ལབ་ཀྱི་འདུག་ཚན་ཧོང་ཝིན་ལུང་སིས་ཊེམ་སི་ལབ་ཡ། ད་དེ་འདྲ་གི་འཕུར་གྲུ་མང་པོ་ཞིག་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་པ་ཀི་སི་ཐན་ནང་ལ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་ཨ་ནི་མཚོ་གི་ལྟེ་གནས་དེ་འདྲ་ཡི་ཨ་ནི་བཙུགས་རྒྱུ་ལ་རྦད་དེ་འཆར་གཞི་བཏིང་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེའི་པ་ཀི་སི་ཐན་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམག་གི་ཐོག་ནས་རྒྱ་སྐྱེད་དེ་འདྲ་ཅིག་སོང་བ་ཡིན་ན་རྒྱ་གར་ཉེན་ཁ་དེ་རང་བཞིན་གྱི་ད་ཕྱོགས་གཉིས་ཀ་ནས་སྔོན་མ་ནས་ཡོད་དེ་ལས་ད་དེ་འདྲ་གི་ཁོ་གཉིས་བར་ལ་དམག་གཙོ་བོ་དེ་འདྲ་ཡིན་ན་དམག་དོན་དང་འབྲེལ་བའི་གི་རྒྱ་སྐྱེད་བྱེད་ཅིག་སོང་བ་ཡིན་ན་ད་དེའི་རང་བཞིན་གྱི་ཉེན་ཁ་ཇེ་ཆེ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེའི་གི་ཐོག་ནས་རྒྱ་གར་གི་ཆི་ཟེར་གི་རེད་ད། ཀྱི་ སྤྱང་པོ་ཟེར་ན་རེད། ཡང་ན་དོགས་ཟོན་ཟེར་ན་རེད། གང་ལྟར་དེ་འདྲ་ཅིག་དགོས་ཚུལ་ལ་ཨ་མི་རི་ཀ་གིས་དམིགས་བསལ་གྱི་ཉེན་བརྡ་བཏང་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་དམག་འཁྲུག་རྒྱ་ཆེ་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་རྩ་འཛིན་གྱི་ཁེ་ཕན་གསུམ་འདྲ་ཅིག་བཤད་གི་འདུག་ད། ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་ཁོ་རང་ཚོ་གི་དམག་དཔུང་རྒྱ་ཆེ་དེ་དང་འབྲེལ་བའི་ཐོག་ནས། ད་དེ་འདྲ་ཡིན་ན་གཙོ་བོ་དེ་ད་རེས་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་ད་རྒྱལ་ཁབ་ཤར་དུ་རྦད་དེ་ཞེ་པོ་ཅིག་རླབས་ཆེན་བསྐྲུན་རྒྱུ་ཟེར་ཡ་ཅིག་རེད་བ། ད་དེའི་གི་སྙིང་པོ་འདྲ་དེ་ཡིན་པ་བཤད་བསྡད་གི་འདུག་ད་དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་དེ་ཨ་ནི་ཀྱི་ཧ་ལས་པ་གི་ནུས་ཤུགས་ཆེ་རུ་གཏོང་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་ཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་དེ་འདྲའི་ནུས་ཤུགས་བཏང་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་བདག་དབང་ཟེར་རྒྱུ་ཡོད་རེད་བ། འདི་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ། དེ་འདྲ་གི་གནས་ཚུལ་འདུག་ད་ལྟ་དེ་རྒྱ་སྐྱེད་ཇེ་ཆེ་གཏོང་འདུག་ཟེར་ཡོང་དུས་གོང་གི་དེ་ཚོ་དང་རང་བཞིན་གྱི་འབྲེལ་བ་ཆགས་ཏེ། དཔེ་འདྲ་ཆ་བཞག་ན་ད་ལྟ་གི་ཨ་རུ་ན་ཅལ་གི་ཕྱོགས་ནས་ཡིན་ན་རེད། ཉི་ཧོང་གི་ས་ཆ་གི་ཐོག་ནས་ཡིན་ན། ཐའེ་ཝན་གི་གནད་དོན་དེ་ཚོ་དེ་ཚོ་ཚང་མ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གི་ད་དེ་འདྲ་གི་གནད་དོན་ཡོད་པ་ཟེར་གི་རེད་བ། དེ་རེད་ཤག་ཨ་ནི་གསུམ་པ་ག་རེ་རེད་འདུག་ཟེར་ཙམ་པ། གཙོ་བོ་དམིགས་ས་གཅིག་དེ་ས་ཆ་གི་ཐོག་ནས་ཨ་ནི་རྦད་དེ་ཁོ་རང་བདག་དབང་རྩོད་རྒྱུ་ཟེར་ཡ་ཅིག་རེད་བ། Territory claim ལབ་དུས་ཙམ་པ་ད་ཁོ་རང་ཚོ་གི་ཡིན་པ་ལ་རྦད་དེ་འགྲེལ་བརྗོད་བྱེད་རྒྱུ། བཙན་བཟུང་བྱེད་རྒྱུ་ཟེར་གི་རེད་བ། གནད་དོན་འདི་གསུམ་དེ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆི་ཟེར་གི་དམག་གི་སྲིད་ཇུས་འདི་གི་ནང་ལོགས་ནས་ད་སྙིང་པོ་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅི་བཤད་ཀྱི་འདུག་ཟེར་ན། འདི་གསུམ་འདྲ་ཡིན་ན་ད་རེས་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ད་ཆི་ཟེར་གི་རེད་གོ་ཅིག་ཁེ་ཕན་གཙོ་བོ་གསུམ་ཡིན་བསྡད་དུས། གནད་དོན་འདི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་རྒྱལ་ཁབ་བར་ལ་ཕར་ཚུར་གྲོས་མོལ་བྱེད་ཀྱི་ཟེར་ཡ་འདྲ་དང་། ཨ་ནི་ཀྱི་གྲོས་བསྡུར་བྱེད་ཀྱི་ཟེར་ཡ་དེ་འདྲའི་གནད་དོན་རྩ་བ་ཉིད་ནས་མེད་པ། ཁོ་རང་ཚོ་ཤ་ཤོད་བྱེད་རྒྱུ་མ་གཏོགས་གང་ཡང་མེད་པའི་གི་ད་དེ་འདྲ་གི་གནས་ཚུལ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཐོན་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་སྙན་ཐོ་དེ་ལ་ལན་ཅི་རྒྱག་གི་འདུག་ཟེར་དུས་ཙམ་པ། གཅིག་དེ་རྒྱ་གར་དང་རྒྱ་ནག་གཉིས་འདྲ་ཡིན་ན། ཁོ་རང་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ད་ལྟ་རྦད་དེ་རྒྱུན་རིང་པོ་གནས་ཡག་གི་དེ་འདྲ་གི་ཐོག་ལ་ཨ་ནི་ཀྱི་གཞི་བཞག་རྒྱག་པའི་གི་དམིགས་བསལ་གྱི་ཐབས་ཇུས་རང་བཞིན་ལྡན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཁེ་ཕན་ལེན་ཡག་དང་མགོ་སྐོར་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་གང་ཡང་མེད། ཨ་མི་རི་ཀ་བཤད་རྒྱུ་དེ་མ་རེད་ཟེར་ཡག་གི་དེ་འདྲ་གི་སྐྱོན་བརྗོད་ཅིག་བྱས་པ་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་དཔུང་དེ་རྒྱ་སྐྱེད་གཏོང་རྒྱུ་དེ་འདྲ་གི་གནད་དོན་འབྲེལ་བའི་ཐོག་ནས་དེ་ཡང་མ་ཡིན་པ་ཁས་ལེན་བྱས་མེད་པའི་གི་གནས་ཚུལ་ཅིག་འདུག་གསུམ་པ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅི་བཤད་ཀྱི་འདུག་ཟེར་དུས་ཙམ་པ། ད་ལྟ་ཨ་ནི་ཆི་ཟེར་གི་རེད་གོ་ཅིག་རྒྱ་ནག་གི་ད་དམིགས་བསལ་གྱི་བདེ་སྲུང་གི་སྲིད་ཇུས་ཅིག་ཡོད་རེད་བ། ཁོ་རང་ཚོ་གི་བདེ་སྲུང་གི་སྲིད་ཇུས་འདི་ལ་ཨ་ནི་ཅིག་འཁྱོག་བཤད་དང་འཁྱོག་བརྗོད་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཅིག་རེད་ཤག་ཟེར་ནས་དེ་ཞིག་བཤད་ཀྱི་འདུག་ཨ་ནི་བཞི་པ་དེ་ག་རེ་བཤད་ཀྱི་འདུག་ཟེར་ན། རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་འདི་ཡག་པོ་མི་ཡོང་ཡ་ལ་ཨ་མི་རི་ཀ་རྐང་བཙུགས་ནས་རྙོག་དྲ་བཟོ་གི་ཡོད་པ་རེད་མ་གཏོགས་གཞན་པ་གང་ཡང་མ་རེད། དེ་ཁོ་རང་ཚོ་གི་ཁེ་ཕན་རང་དུ་ཡིན་པའི་གི་དེ་འདྲ་གི་ཕར་ལ་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཆགས་ཏེ་ཡིན་པ་ཡིན་ནའི། ད་ང་ཚོ་རྒྱུ་མཚན་དང་གནས་ལུགས་ལ་གཞི་བཞག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་གནད་དོན་གོང་དུ་ཞུས་པའི་གི་འདི་ཚོ་དང་འབྲེལ་བའི་ཐོག་ནས་ག་རེ་བཤད་ཀྱི་འདུག་ཟེར་ཙམ་པ། ད་དེ་རང་བཞིན་གྱི་ཁོ་རང་ཚོ་གི་ཅིག་དམག་རྒྱ་སྐྱེད་གཏོང་རྒྱུ་གི་ཐབས་ཇུས་འདི་འདྲ་ཅིག་འཛིན་གྱི་ཡོད་པ་དེ་མངོན་གསལ་དོད་པོ་རང་བཞིན་གྱི་ཆགས་བསྡད་པ་ཡིན་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་གཤིས་ཀ་འདྲ་དེ་ཆི་རེད་ཟེར་ཙམ་པ། ཨ་ནི་འཁྱོག་བཤད་བྱེད་རྒྱུ་དང་ལོག་བཤད་བྱེད་རྒྱུ། སྐྱག་རྫུན་བཤད་རྒྱུ། ཧམ་པ་བཤད་རྒྱུ་དེ་ཁོ་རང་ཚོ་གི་ད་སྲིད་ཇུས་ཡོད་ན་མེད་ན་འདྲ་ཅིག་རེད་ནས་དུས། ཨ་ནི་ད་རེས་དེ་ད་དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་ལ་ཆི་ཟེར་གི་རེད། སྐྱོན་བརྗོད་འདྲ་ཅིག་རེད་མ་གཏོགས་པའི་གི་རྒྱུ་མཚན་ཁུངས་ལུང་ལྡན་པ་གང་ཡང་མེད་པའི་གི་ད་ཅིག་རྒྱ་གར་དུ་ཅིག་བཤད་བསྡད་ཡ་དེ་རྒྱ་གར་དུ་མངོན་གསལ་དོད་པོ་ཁོ་རང་ཚོ་གི་དམིགས་བསལ་གྱི་ཨ་རུ་ན་ཅལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ག་འདྲ་ཟེར་ཧམ་པ་བཤད་ནས་བཤད་ཡོང་གི་འདུག་དེ་ཚོ་ཚང་མ་ང་ཚོ་གི་མིག་མཐོང་ལག་ཟིན་རེད་བསྡད་ཀྱི་ཡོད་རེད་བ། མ་གཏོགས་པའི་གི་ང་ཚོ་གི་མ་ཤེས་པ་དང་མ་གོ་བ་གི་མགོ་སྐོར་གཏོང་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ལེ་མ་རེད་དེ། ཁོ་རང་ཚོ་ངོ་ཚ་ཁྲེལ་མེད་ཚ་དེ་གང་ལྟར་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེའི་གི་ཨ་ནི་ཅིག་གོང་དུ་ཞུས་པའི་གི་གནད་དོན་དེ་ཚོ་ནང་ནས་ད་ཐའེ་ཝན་དང་ཉི་ཧོང་། ལྷག་པར་དུ་རྒྱ་གར་དེ་ཚོ་ལ་ཧ་ཅང་གི་ད་ཅིག་གནད་དོན་དེ་དང་འབྲེལ་བའི་ཅིག་ཉེན་བརྡ་འདྲ་མ་སོང་ཨ་མི་རི་ཀ་གི་སྙན་ཐོ་ནང་ལོགས་ནས་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་གི་ད་གནས་གསར་པ་ཤེས་ཀྱི་རེད། དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།